ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་བསྟན་བཟང་ཝི་ལོག་བཟོས་སྐོར་དང་བསྟན་བཟང་གི་ཨ་བུ་བསྟན་བཟང་ཝི་ལོག་ལ་སབ་སི་ཀ་རའིབ་བྱས་ལོ། འོ་འདི་ལའོ། So guys, དེ་རིང་ང་ཚོ་ག་འགྲོ་རེད། ལའོ་ཏར་བྷྲུ་ནན་ར། ཡིན་ནའང་ང་ཚོ་རྗེས་བ་ལ་མོ་ཊ་ནང་ལི་ར་ལག་འོ། ང་ར་ཐད་ཀར་ག་རེ། ཁོམ་པ་རྒྱལ་ར་དེ་རིང་འོ་འདི་ཕྱིན། ང་ཚོ་འགྲོ་ཡིན། ད་ལྟ་དོ་ལོ་ཏིས་ཨིན་དྲི་འགྲོ་ཁྱོན་འགྲོ་ཡིན་པ་ཁ་ཅིག་ལ་ན་ང་ཚོ་གནམ་གཤིས་ལྟ་ཡིན་པ་ཕར་གནམ་གཤིས་ཚ་བོ་ཚ་བོ་སྟོན་ཞིག་ཡ་ཉིན་གུང་། དེ་བཞིན་ང་ཚོ་དེ་དོ་ལོ་མཇལ་གྱི་ཡོད་ར་སྟོད་པའི་ན། སོ་ཡ། ད་ང་ཚོ་འགྲོ་ཡིན་ཐོན་ཡིན། Bye guys. ཀེམ་ར་ཁྱེར་དེ་རིང་ང་ཀེམ་ར་ཤུཊ་བྱེད་ཡིན་པ། ང་ཚོ་ལམ་ཁ་འགྲོ་དེ་ཊ་ར་ཕིག་ཡོད་དུ་དེ་རིང་དུ་གནམ་གཤིས་ཡག་བྲལ་དུ་ར་ཊ་ར་ཕིག་མང་ཞིག་འདུག་ད་དུ་ས་ཕ་སང་། ང་ཚོ་ལམ་ཁ་ནས་ཐོན་ད་ཐོན་བཞིན་པ་ག་ལ་ཡིན་འདུག So guys, ད་ད་མ་སྙིང་རྗེ་ལ་ཡོད་སྙིང་རྗེ་ལས་རི་འགྲམ་སྐོར་ལས་ཏེ། གནམ་གཤིས་ཡོད་ཡག་པོ་འདུག་གི་དེ་རིང་ག་ལེ་ག་ལེ། ང་ཚོ་ད་ལྟ་ལམ་ཁ་འགྲོ་བསྡད་ཡོད། ཨ་ནི་གནམ་གཤིས་ཡོད་ཡག་པོ་འདུག་ར། ཨ་ནི་མི་མང་པོ་འགྲོ་མཁན་འདུག་ཡ། ཊ་ར་ཕིག་ཡོད་མང་པོ་འདུག་ཆུ་ཚོད་1་འགྲོ་ས་ད་ལམ་ཁ་དཀྱིལ་མ་རུ་སླེབས་སོང་ཡ། ད་ཡང་སྐྱར་ཆུ་ཚོད་1་འགྲོ་དགོས་འདུག་ཡ། ཨ་ནི་ཏིས་ཀོ་ནང་གི་རུ་ཕྱིན་སོང་ཡ། ཁ་ཞོགས་ཀྱི་བྷི་རེག་ཕ་སི་ཡོད་མ་ར། ཆུ་ཚོད་11་དང་སྐར་མ་40་ཟིན་ཙམ་ཞིག་ཉིན་གུང་ཙམ་རེད་ཤག་ཨ་ནི་དེ་སང་ཡི་སྒོ་ཏིས་ན་ཤི་ཨ་ཕ་ཡི་ཨ་ཕ་སྒོ་ན་སོ། ང་ན་མ་སོ་ང་སྒོ་ན་ང་སྒོ་ན་ག་ཡིན། ཨ་ཕ་སྒོ་ན་ན་ག་ཡོང་རེད་ས། ང་གཉིས་ནི་ཊ་ར་ཕིག་མང་དྲགས་འོ་འདི་ཡི་ཏིས་ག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 ་ཅིག་འགྲོ་ད་ཏིས་ཉོམ་ངེ་རུ་ཆིས། But གནམ་གཤིས་ཡོད་ཡོད་ཡག་པོ་འདུག་ར། ཨ་ནི་བིའུ་ཨིན་དྲི་སྙིང་རྗེ་མོ་འདུག་ཡ། དེ་རིང་ད་ངས་ཀེམ་ར་ཁོ་ར་འཁྱེར་ཡོད་ཨ་ཡ། ནམ་རྒྱུན་ན་ཁ་པར་ནི་ད་ང་ཚོ་ཡར་མར་ཡར་མར་འདྲ་བོ་འགྲམ་འགྲམ་འདྲ་བོ་འགྲོ་དུས་ཁ་པར་ནི་རྒྱག་ཡོད་ཨ། དེ་རིང་ངའི་ཕ་ག་ལ་ལའོ་ཏར་བྷྲུ་ནན་འགྲོ་ར། ད་ཕ་ཡི་དེ་ཡང་འདིར་ད་one of the ག་ལ་བར་ད་ཊུ་རི་སི་ར། ཊུ་རི་སི་པི་ལེ་སི་འདྲ་བོ་ཆགས་ཡོད་ར། ད་ང་ཚོ་འགྲོ་ས་དེ། ཨ་ནི་ཁྱེད་རང་ཚོ་ཡང་ཡ་ཁྱེད་རང་ཚོ་ཡང་འདི་ག་ས་དྲ་རྒྱ་ན་མང་པོ་མཐོང་ཡོད་རྒྱུ་དེ་ལའོ་ཏར་བྷྲུ་ནན་ལས་དེ། འོ་འདིར་འགྲོ་དེ་ཡོད། སྔོན་ཆད་ད་འགྲོ་ཚར་བ་འདྲ་བོ་ཅིག་གོ་གོ་ར་ད་སུད་སི་ན་དེ་ཡོད་ན་མང་ཆེ་ད་འགྲོ་ཚར་ཡོད་རྒྱུ་ད། ད་ང་ཚོ་ལེ་ཊི་རེད་ལ་ཡ་ཅོ། But སུད་སི་ལ་མ་བསྡད་མཁན་ཚོ་ཡང་ལྟད་མོ་ལྟ་ཡ་ཡོད་ར། སོ་འོ་འདི་བྱས་ནས་ད་ང་ཚོ་འགྲོ་དེ་ཡོད་ལམ་ཁ་ད་ཊ་ར་ཕིག་ཏིས་ད་ཊ་ར་ཕིག་མི་འདུག On the way. གནམ་གཤིས་ཨིན་དྲི་ཡག་པོ་གནམ་གཤིས་ཨིན་དྲི་གནམ་གཤིས་ད། So yeah guys, ད་ང་ཚོ་ཡ་ཁ་ལག་ཟ་ས་འདྲ་བོ་ཅིག་སླེབས་ན་ང་ཚོ་སྒོ་དེ་ལ་འགག་ང་ཚོ་ཁ་ལག་ཟ་ཡ་པ་དང་པོ་ཁ་ལག་ཟ་ན་ང་ཚོ་ཕར་འགྲོ་ར་ཕར་མོ་ཊ་པག་ཆི་དེ་ནས་ང་ཚོ་གོམ་པ་རྒྱག་འགྲོ་ཡ་པ། So yeah, hiking འགྲོ་རེད་ད་ག་ཅེ། འོ་ནི་ཨིན་ཚང་མ་ལ bye, see you later, later, later. མ་མ་མ་ཨིན་དྲི་སྙིང་རྗེ་མོ་འདུག་ལ་མ་དེ་ཧེ་མི་ངུ་སི་ལ་ཟེར་མ་དེ་མི་ངུ་སི་ཆུ་པ་ཟེར། ཨ་རི་ཤི་ལུད། ཨ་རི་ཤི་ལུད་ལ་དེ་ཁྱེད་མ་འགྲོ་ད། འགྲོ་ས་ལམ་ཁ་གཅིག་པར་ད་མང་ཆེ། ཨ་རི་ཤི་ལུད་ཨ་ནི་ག་རེ་ཨ་ད་ཁྱོད་ཅིག་ལ་བླའོ་སེ། ཨ་ནི་ག་ས་ཨོ་ཤན་སེ་དེ་ཚང་མ་ལམ་ཁ་འགྲོ་ས་གཅིག་པ་ཡིན་ཟེར། ཨིན་དྲི་སྙིང་རྗེ་ད་གནམ་གཤིས་མཐོང་དང་གནམ་གཤིས་ཨིན་དྲི་ཡག་པོ་འདུག་སྟེང་འོག་དེ་ཚོ་དང་ཡོད་ད། ད་ང་ཚོ་གཞུང་འོ་དེ། ང་ཚོ་ལམ་ཁ་ཆགས་ལ་དགའ་ཡིན་པ་ཡ། ཁ་ལག་འགྲོ་ཅི་ཟ་གོ་སམ་སི་ཡ། ཡིན་ན་ཁ་རེ་འདི་སའིཌ་འདི་སའིཌ་ཚོ་ལ་ཞེ་དྲག་འདི་མི་འདུག་མོ་ཊ་འགག་ནི་ཁ་ལག་ཟ་འདི་ཅི་ཟ་ནི་ཞེ་དྲག་མི་འདུག་ཡ། ཆུ་ཨིན་དྲི་སྙིང་རྗེ་མོ་ཞིག་ལ་ཟེར་ད་ང་ནི་མ་ལྟ་ག་འགྲོ་འདོད་བསྡད་ས་རྒྱུ་ལྟ་ག་འགྲོ་འདོད་ག་ལེ་ག་ལེ་ཤོག་ཨ་ལྡབ་ཀི་ལྟ། ཆུ་དེ་མཐོང་སོང་། Oh my god ཆུ་ཀ་ལར་ལྟ་ད། ཨོ་ལ་ལ་ལ་ཤ་ལྟ་ད། Oh my god བིའུ་དེ་འདྲ་སྙིང་རྗེ། ད་ག་བིའུ་མཐོང་སོང་། Oh my god སྐུ་ཉིད་ལས། ཡ་ཨེ་སྙིང་རྗེ་སྙིང་རྗེ་ལྟ་ད། Oh my god བིའུ་དེ་འདྲ་སྙིང་རྗེ། Cool. Oh, nice. ཨེས་ངེད་ཀྱི་རྒྱབ་ལོགས་བིའུ་ལྟ། ཨིན་འདྲ་སྙིང་རྗེ་མོ། ཆུ་ཚོན་ཁྲ་ཐོག་ས་ཆུ་ཚོན་ཁྲ། ཨིན་འདྲ་གཙང་མ་འདུག་ཆུ། ས་ཆ་དེ་འདྲ་སྙིང་རྗེ་མོ་ཅིག་ལ་བལྟས་སང་། ག་ག་ནི་ཡ་ཁ་ལག་ཟ་ས་བསྡད་ས་ད་ག་འགྲོ་ས་ཡ་གོ་ཡ་ལག་ས་ཞིག་གོ་འགྲོ་ཡ་ག་ཞིག་ཨ་ཡོ་ཡ། སོ་ང་ནི་དེ་མཚོ་དེ་ཏིས་དེ་ལེན་དེ་མཚོ་དེ་ཕི་ལིང་ལེན་དེ་མཚོ་དེ་ག་ཅི་ཕི་ལིང་། ཨིན་འདྲ་སྙིང་རྗེ་འདུག My God. ཁ་ལག་ཟ་ས་རྙེད་ཟེར། ཁ་ལག་ཚང་མ་ཁྱེར་ལེན་དེ་ཞིག་ཅེ། ད་བསྡད་འོ་ལ་བསྡད་ས་མི་འདུག་ལ་བསྡད་ཤག་འོ་ལ། ཨ་ཡ་ཡ། ལས་དེ། དེ་ཏིང་ངེ་དེ་ལ། ཁ་ལོ་ར། དེ་ལ་ཧོ་དེ་འོ་སྟེ་དེ། ར། དེ་ཡག་པོ་ད་དེ། ང་ཚོ་དེ་དེ་ལ། རྐུབ་བཀྱག་བསྡད་ས་འདྲ་མི་འདུག་ར། ད་ང་ཚོ་དེ་ཟུར་ལ་གདན་འཁྱེར་ཡོད་གདན་བཏིང་། འདི་ཆུ་འགྲམ་ལ་ཨ་མ། ཁ་ལག་ཞིམ་པོ་ཅིག་ཟ་ན་ང་ཚོ་བསྡད་ཡིན་པ། ཨིན་འདྲ་སྙིང་རྗེ་མོ་འདུག་དཀོན་མཆོག་མཁྱེན་ད་ད། དེ་ལ་དེ་ར་ཨ་ནི་ཁ་ལག་ཟ་ཡིན་ད་ང་ཚོ་ངས་སྟོན་གོ། དེ་བ་ལེ་བ་ལེ་བ་ལེ། དེ་སང་ག་ཅིག་ཁ་ལག་ཡ། ཤ་ལེ་ངོ་ནང་གོ། མཆོད་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཤ་ལ་ངེ་བོ་ནང་གོ། ཡ་ད་ནི་ང་ཚོ་ཁ་ལག་ཟ་ནི་ཡང་འགྲོ་ཡ་རེད་ཡང་འགྲོ་དགོས་རེད། ད་རིང་མོ་འགྲོ་དགོས་རེད་ཡང་ཁ་ལག་ཟ་ནི་ཡང་། ཡ། ཞོག་ཁོག་སྒོ་ང་། ཤ། ཤ་རྒྱུ་མ་དང་ཡ་རྒྱུ་མ། ཨན་ཏེ། ཨེ་མ་ད་སི་སུ་ཤི། ཞིམ་མདོག་རེད་སུ་ཤི། དེ་སང་ཨ་མ་ཞལ་ལག་གཉིས་པོ་གནང་གོ་ཚེ་རིང་ཨ་མ། ཨ་ཕ་ཐུགས་རྗེ་གནང་ལོ་ཨ་ཕ། ཐུགས་རྗེ་གནང་། དཔེ་ཞིམ་མདོག་སུ་ཤི་ད། དེ་ལྟ་ད་ལས་ཁ་ལག་དེ་དང་བིའུ་དེ་ལྟ་ད། དེ། OMG རེད་ཤི། ས་དེ་ཡོད་དེ། དེ་ཚོ་ཞིམ་པོ་ད། ཞིམ་ད་ཅི་ཞིམ་ཅེ། Perfecto. Thank you. Master Chef ཏོ། ཁྱོད་ཡི་ Master Chef ཏོ། Master Chef རྒྱུ་ལ། Tibetan Master Chef སུ་ཨོར་ག་ནའི་ཛི་བྱས་ན་ང་ཚོ་སྐད་བཏང་ལོ་ལས་ཅ། དེ། སོ་ང་ཚོ་ཁ་ལག་ཟ་ར་ཁ་ལག་ཟ་ས་རང་ཐུག་གོ་ལོ། བའི། བིའུ་མཉམ་དུ་དེ་བིའུ་སྙིང་རྗེ་མོ་དེ་མཉམ་དུ་ཁ་ལག་ཟ་དེ་ཡོ། མི་ཁ་ཤས་དེ་ས་དེ་བཞག་ལེ། ང་དེ་ལག་པ་བཀྲུས་ར། སྐྱིད་པོ་བྱུང་སོང་། ཆུ་ཡས་གྲང་མོ་འདུག་གྲང་མོ་གྲང་མོ་ཞིག་ཆུ་ཡས་གཙང་མོ་འདུག་ག་ཧ་མ། So guys, ད་ང་ཚོ་ཁ་ལག་ཚར་སོང་དེ། ཁ་ལག་ཚར། ད་ང་ཚོ་པར་ཁ་ཤས་ཤིག་རྒྱག་ར་ག་ག། So guys, ང་ཚོ་ཁ་ལག་ཡི་ཚར་ཟེར་ར་ཨ་མ་ཡི་བི་ཌིའོ་ཟེར་རེད་ད་ར། ཨ་ནི་ང་ཁ་ལག་ཟ་ས་ཡི་བི་ཌིའོ་ག་ས་པར་རིས་ཏིས་རྒྱག་ག་ག་ཡ་པེ་ཤན་ཅི་ཡ་མ་དེ་འགྲོ། དེ། ཡེ་ཁྲེ་ལེ། ཆུ་སྐར་མ་50་53་འགྲོ་གི་འདུག་ཡང་བསྐྱར། སྐར་མ་50་53་འགྲོ་གི་འདུག་ཨ་རི། ཡ། ཡ་གའིས། ཁ་ལག་ཟ་ཚར་ཡིན། ཁ་ལག་ཨེ་འདྲ་ཞིམ་པོ་བྱུང་སོང་། ཨ་མ་བག་ལེབ་ཞོག་ཁོག་སྒོ་ང་། ཨ་ནི་ཤ་རྒྱུ་མ། ཁ་ལག་ཡོད་ཞིམ་པོ་བྱུང་། འདི་ག་གྲོད་ཁོག་ལྟོགས་ར་ཨ་མ་ཟ་ཡིན། ར་མི་ཚེ་གཅིག་རེད། ད་པ་གི་ཁ་ཡ། ད་ང་ཚོ་ནང་ཡར་ལོག་དུས་ཡར་ལོག་མ་ད་ནང་མ་ད། ད་རུང་ཚོད་གཅིག་འགྲོ་ར་ང་ཚོ་ཡའི་ཌེ་སི་ཊི་ནེ་ཤན་འདི་སླེབས་ཡོད་མ་ད་འདི་ལམ་ཁ་དཀྱིལ། ཆུ་ཚོད་1་དང་སྐར་མ་10། ལམ་ཁ་ལ་འདི་སླེབས་འདུག་ཡ་དེ་འདྲ་ལ། འདི་ལའོ་ཏེན་བུ་རུ་ནན་འགྲོ་ན། འདི་སླེབས་འདུག་ཡ། འདི་ལ་ཁ་ལག་ཟ་འདི་ཡིན་པ། མི་ཡ་མ་མང་པོ་འདུག་འགྲོ་ངེས། ཨ་ནི་ད་ད་རུང་ང་ཚོ་སྐར་མ་ཕལ་ཆེར་སྐར་མ་53། ད་གིན་53་འགྲོ་འགྲོ་གི་འདུག་ཡ། སོ་ཡ། འོ་འདི་འགྲོ་ར་ཨ་ནི་ང་ཚོ་མེན་ཌེ་སི་ཊི་ནེ་ཤན་འདི་སླེབས་ར་ངས་ཁྱེད་རང་ཚོར་སྟོན་གོ། མང་པོ་འདུག་ལས་དེ་རྒྱ་འདྲེ་མང་པོ་འདུག་ལས་དེ་ང་ཚོ་སླེབས་སོང་། In 400 meters, རྒྱ་གར་མང་arrive at འདུག་ད་མཐོང་དོ་རྒྱ་གར་དང་ཨེ་ཤི་ཡ་དང་ཨིན་ཌི་མང་པོ་འདུག་ཀྱེ་སྙིང་རྗེ་དྲན་ས་རེད། ད། ཨ་མ་ས་ཆ་དེ། དེ། སུད་སི། Turn right onto Hochstrasse 222. སེ་ཀལ་དང་སྐྱིད་མདོག་འགྲོ་དེ་ཞིག་གི། དེ་ལ། དེ་དེ། འདི་དག་ལེར་ད་ཆུ་ཚོད་2-3་ཅིག་དེ་ཡང་one of the tourist place རེད། ད་དེ་སུའི་ཙི་ལན་ནང་སོང་ཙང་ལ་ཡིན་ནོ། ཨ་མ་བིའུ་ད་ད་my god ཨེ་འདྲ་སྙིང་རྗེ་པོ་འདུག་ད་ད། ཨ་ཕ་ཡི་ད་ད་སྙིང་རྗེ། ཤོར་པེན་དང་ཊི་ཤར་ཁྱི་ཡོད་ངས། དེ་ཆུ་བརྒྱད་དེ་ཤི། ཨ་མ་དེ་ཉིན་དེ་དེང་སང་ལ་སན་སི་ཀི་རིན་ཆུ་དེ་ཤི་ར། ང་ཚོ་དེ་ལའོ་ཏར་བུ་ནས་ལེས་ད་ད་ད་རང་ལེས། གོམ་པ་རྒྱག་འགྲོ་ད། ཡ། ང་ཚོ་ཨའོ་ཏོ་དེ་ལ་བཞེངས་ར། ཨ་མ་བ་ཡ་གི་བཞག་གོ་བསམ་ས། ས་ཆ་བར་མི་འདུག Yo guys, ད་ང་ཚོ་སླེབས་སོང་། ད་ང་ཚོ་ཡར་འགྲོ་དུས་ད། ད་ཞག་རྩི་བྱུག་ཚང་མ་བྱེད་ཚར་ཡ། གནམ་གཤིས་ཨིན་དྲི་སྡུག་ཅག་འདུག་ཡ། ད་ང་ཚོ་ཞག་རྩི་བྱུག་ཚང་མ་རེ་ཌི། ཨ་ཕ་ཞག་རྩི་བྱུག་དེ་ས་ཞག་རྩི་བྱུག་ང་ཞག་རྩི་བྱུག་ད་ང་ཚོ་ཡར་འགྲོ་ཡ། ཨ་ནི་ཕར་འགྲོ་ས་ཞིག་འདུག་དེ་ལ་འགྲོ་ཡ་པ། སོ་མི་ག་ཚོད་མང་པོ་མཐོང་འདུག་རྒྱབ་ལོགས་མོ་ཊ་ད། སོ་ཡ། ང་ཚོ་དེ་ཁ་ས་Thermalbach Palais ལ་ཅིག་འདུག་དེ་ལ་ཅིག་འགྲོ་ཡིན། ཝའོ། ས་ཆ་དངོས་གནས་སྙིང་རྗེ་འདུག་དེ། དེ་དོ་སིས་ག་རེ་ཚང་མ་རེད་རོ། སིས་མེ་ཁྲེ་ཁྲི་ར་ཡིན་དོ། ད་དེ་མ་མི་ཞིག་འདུག་ང་ཚོ་ཐེངས་མ་དང་པོ་ཡིན་རོ། First time. ང་ཚོ་ནི་first time རེད་ག་དེང་སང་། དེ། ག་ནས་དེ་ཇོན་ཧང་མ་དེ་བར། ཆུ་ཡོད་ཀྱིམ་དེ་ཕོག་ཏུ་ངེས་ཇོ་དེ། གང་ལ་ག་རེ་ནང་མ་སྟེ་བང་ཞིའུ་འགྲུལ་དེ་ཞིག་སྟེ། བང་ཞིའུ་འགྲུལ་དེ་ཞིག་ད་ག་ད། མི་འཛིན་བང་ཞིའུ་འགྲུལ་དེ་ཞིག་ག་རེ་ག་རེ་ཡིན་དེ་ལ་ག་རེ་ཡོད་ན། ད་ག་ད། ག་རེ་ཡོད་ན་དེ་གང་ལ། གང་ལ་ཡོད། འདི་ད་འདི་སི་མེན་ད་ས་དེ་ས་ཆ་དེ། འདི་རེད་ཤག་ཉི་མ་ཉི་མ་འདི་ལ་མུ་བི་འདྲ་བ་ཤུ་ཊིང་བྱེད་ས་རེད་ཤག་ཨ་ནི་ས་ཆ་གཞན་ན་ཚ་ཡོད་ལ་ར། ས་ཆ་དེ་གཞན་ན་ཚ་ཡོད་རེད། ཨ་ནི་ཕྲུ་གུ་ཚོ་གཅིག་པུ་གཅིག་མ་བཏང་ལ་ཤག་འདི་ལ་མི་མང་བང་རེད་ཤག་བང་རེད་ཉོབ། སུ་འགྲོ་དོན་མང་བོ། ཚང་མ་ལོ་ལས་ཁ་ཅིག་ལ་ལན་ལན་འདྲ་རིང་པོ་འདུག་ཡོད་ཕ་ཏོ་དང་། སུ་གོ་དེ་དེ་འདྲའི་དུས་ཚོད་མེད་ལས། ནང་ལོགས་ལ་ཆུ་རྦ་རླབས་འདྲ་བོ་ཅིག་ཝ་ཊར་ཕོལ་འདྲ་བོ་ཅིག་ཅུང་ཅུང་ཞིག་ལྟ་ཡ་ཟེར། ད་ཉི་མ་ཤུ་ཊིང་འདྲ་བོ་ཅིག་མུ་བི་འདྲ་བོ་བཟོས་ཟེར་འོ་དེ་ད་ཁྱེད་རང་སེམས་ཐོག་འདྲ་བོ་ཅིག་འདུག་ཡ། ཧ་མ་ས་ཡ་འགྲུམ་ཅིག་ཡོད་རྒྱུ་ར་ང་ཚོ་ཤུ་ཤུ་ད་ཧ་འོ་མེད་ར། མ་ལོ་ལས་ལན་ཡོད་རིང་པོ་འགྲིག་འདུག་ཡ། ལན་འགྲོ་ཡ་ཅི་ཡིན་འདུག་ཡ། སོ་ཡ་ད་ང་ཚོ་ཕ་ཇོ་སའིཌ་ལ་འགྲོ་ཡ། ཚུར་སའིཌ་ལས་ཀ་བྱེད་ཡིན་པ་ཆོ་མི་འདུག་ད་ང་ཚོ་ཕ་ཇོ་སའིཌ་དེ་འགྲོ་ཡ་ཡིན་པ། རྒྱལ་ས་མཆོག་དང་ཨ་ནི་ཝ་ཊར་ཕོལ་ཡོད་ས་དེ་ལ་འགྲོ་ཡ་ཡིན། སོ་ཡ། དེ་ལ་སོ་སོ་གི་ཡང་མེ་མོ་རི་ཆེད་དུ་ཡང་དྲན་གསོ་འདྲ་བོ་ཅིག་ཅ་ལག་ཉོ་ཡ་འདུག་ཊུ་རི་སི་ལེ་ན། ང་ཚོ་ད་སུད་སི་རང་བསྡད་དེ་ངེད་ར་མཐོང་བདེ་བོ་ར་འདི་ཚོ་ཞི་མི་རྒྱ་རོ་བྱེད་ཐུ་ཡ། ཨ་ནི་ག་རེ་འདུག་ཡག་པོ་ད། ཞུ་ཉོ་ཡ་འདི་ཚོ། འོ་དེ། དེང་སང་ཨ་ཕ་མི་མང་པོ་ཊུ་རི་སི་མི་ཡོད། སོ་ཡ། དེ་ལས་དེ་དེ་ནས་འགྲོ་ཡིན་དེ་དེ་གི་དེ་འདྲ་ག་ལ་འགྲོ་ཡིན་པ། ཡ་རི་ག་ལ་འགྲོ་ཡིན། ང་ཚོ་དེ་ལས་སོ་མི་མང་གྲས་འདུག་ར། སོ་ཡ། དེ། ཡུང་ཧྥྲའུ་ཌམ་ལ། ད་ཡ་དེ་ཐག་པ་དེ་ད་ལྟ་འགྲོ་ས་དེ་ག་ནས་འགྲོ་གོ་ལ་ནི་དེ། དེ་ཐག་པ་དེ་ག་ནས་འགྲོ་གོ་ད་ཡ། ཡ་རི་ག་ལ་ཙེ་ཙེ་ལ་འགྲོ་ཡ་ད་ཡ་རི་ག་དེ་ནས་ཕར་འགྲོ་ས་ཡོད་ཟེར་སྟར་གུའི་ཁ་ཐུག་འདུག་ཨ། ཆུ་དེ་ཝ་ཊར་ཕོལ་དེ། ཆུ་འདི་ཆེན་པོ་འདུག་ཝ་ཊར་ཕོལ་ས་བ་བ་འདུག་ཡ། ནང་ལོགས་འགྲོ་ཡིན་ཊི་ཀ་ཏོ་ས་ལ་ལན་འགྲིག་དེ་ཡོད། ཞེས་ཞེས་ཡི་གུ་ཅོ་རི་ཐོག་ཞིག་འདུག་ར། དེར་འགྲོ་ཡིན། ད་བར་དེ་ཟེར། ངོས་རེན་འགྲོ་ཡིན། དེ་ཤོང་། Oh my god. ཨེ་འདི་མཐོན་པོ་ལས་སྟོན། Shit. མི་རེན་ང་ཚོ་དེ་ལས་རེད། རི་འགྲམ་སྐོར་ལ་སྐྱེས་རྣམ་རྟོག་གཅིག་ཐེས་གཅིག་སྐྱེས་ཡ་དེ་འུང་ལ་ས་ཡ་ནས་སྐྱེས་ཤེས། ལ་ས། གམ་ལ་དེ་ལ་ཉོ་མི་འདུག་ད་དེ། སྙིང་རྗེ་དྲགས་མ་ཁང་པ་འཛུལ་སྙིང་རྗེ་འདུག་པ་པེ། ག་ག་ད་ཧང་གོར་སོང་འགྲོ་དེ་ཤི། ག་ག་ཡ། ང་ཚོ་སུད་སི་རང་གི་ཁང་པ་དེ་འདྲ་རེད་ད། One, two, this 3 seconds. རྙོག་ཚར་རྙོག་ར་སི་དེ། ད་ང་ཚོ་དེ་དེ་ཡོད་མི་མང་པོ་དེ་དེ་ཤི་ར་ཤི་མཐོང་ད། འདི་བིའུ། བིའུ་དེ་སྨྱོན་པ་རེད་ཤི། ཨེ་འདྲའི་རི་འགྲམ་ལས་སུ་ང་ཚོ་ད་རི་གང་གང་ཡང་ཤི། ཡིན་ན་ཡང་གྲང་མོ་མི་འདུག་རླུང་ཤུགས་ཆེན་པོ་བརྒྱབ་ན་དེ་གྲང་སིལ་སིལ་འགྲོ་ཡི་འདུག་ར། གཞན་པ་གནམ་གཤིས་ཏག་ཏག་ཞིག་ང་དེ་དོ་ལོ་ཅིག་ཡིན་པ་ཤོར་པས་ཤོར། གནམ་གཤིས་ཨེ་འདྲ་ཡག་པོ་འདུག་མི་དེ་འདྲའི་མང་པོ་འདུག་ང་ཚོ་ད་ལྟ་དེ་ལ་རེ་སིན་དེ་ཡོད་ད་དེ་ཤིལ་འགྲོ་ཡིན། བཀྲ་སིན་དེ། ཁྲིམས་ཁང་ནང་བསྡད་དུས། མི་མང་པོ་བསྡད་ཤག་ང་ཚོ་དུས་ཡུན་མ་ཡོད། སྐྱིད་མདོག་བསྡད་ཤག་ཚང་མ་དཀའ་ལས་ཁག་ང་རེད། ཡ་ཐང་ཆེན་བསྡད་ཤག་ཚང་མ། སུ་ཡ། སྡོང་པོ་བོར་ཤི་ཤི། རུ་ད་ལ་ར་ཤི་འགྲོ། ཨིན་དི་ཉི། ལུའི། ཤུགས་རྐྱེན་ཚོ་ལྟ་ལྟ་ཡོད་བསམ་ནས། ཁ་མ་ནི་གར་དོ་དེ་ས་གར་དོ། གར་རེ་གར་རེ་ལ་ད། རྒྱ་མི། སུ་དེ་ད། ཨང་དེ་ད། ཨང་དེ། དེ་ད་རྒྱ་མི་གོལ་དེ་འོ་རེ་དེ་ད། དེ་ད་རྒྱ་མི་གོལ་དེ་འོ་རེ། ང་ཚོ་ཨེ་ནི་ཡང་འགྲོ་དེ་ད། མི་པུ་ར་ཨེ་ནི་ཡང་འགྲོ་དུ་ར་ཆུ་དེ་འགྲམ་ད་ང་ཚོ་འགྲོ་དེ་ཡོ། གྲང་སི་སི་འདུག་ད་ཡང་། ཆོས་འདི་རྒྱུགས། འདི་ད། འདི་ལ་སུད་སི་གི་སྐད་གྲགས་ཚ་བོ་བ་ཕྱུགས་སྐད་གྲགས་ཚ་བོ་འདི་འདུག་དེ། ཨ་ནི། ཆུ་འདི་དེ་ནི་མ་སླེབས་དེ། འདི་ཝ་ཊར་ཕོལ་ཆེན་པོ་འདི་ག་ཅིག་ཆུ་འདི་རེད་ཤག་ད་དེ་རིང་ང་ཚོ་འདི་ལྟ་ག་སླེབས་ད་ཝ་ཊར་ཕོལ་འདི་ལྟ་ག་སླེབས་དེ། ཡ་ཆར་པ་མ་རེད་ཨ་མ་འདི་ཆུ་རེད་ཆུ། འདི་ག་ཅིག་ཆུ་འདི་རེད། ཁོ་ཆར་པ་གི་ལས་འདི་ཡིན་ཟེར་ཆུ་ཏིས་སི་འཐོར་གི་འདུག་ཨོ་འདི་ག་ཅིག་ཆུ་རེད་ཤག་འདི་གངས་ཆུ་འདི་འདི་ནས་མར་སླེབས། འདི་ནས་མར་སླེབས། འདི་ནས་མར་སླེབས་འདི་སོང་ད། ཁམས་རྒྱབ་ཡག་ཤོས་ཝ་ལིས། ཝ་ལིས་ཁྱེད་ད་ཝ་ལིས་དགའ་ས། ཁ་ཅིག་ལ་ན་ཁྱོད་གངས་ཆུ་བཏང་ར། ཨ་རེ་ཨའུ་ཨ་སུ་ཆི་མི་ཐུ། ཡ་ཨ་སུ་ཆི་མི་ཐུ་ར་ཡ། སྐད་ཆ་བཤད་ང་ཐུག་འདུག་ཨ། བོད་ལ་ས་ཁ་ཅིག་ཨ་མ། ཁོར་ལ་སྐུ་ཞིག་ལས་ལོག་མི་འདུག་ཁོ། ཁ་ཅིག་རླུང་ཟེར་སོ། ཕ་ནི་ཅིག་ལ། དེ་སང་། དེ་སང་། ཝེ་བ་ཕྱུགས་མཐོང་ར་དགའ་སེ། ཨེ་འདྲ་ཞིག་ད། ཨེ་འདྲ། བ་ཕྱུགས་མཐོང་ར་དགའ་སེ། ཞྭ་མོ་དེ་ཡར་ཞིག་མིག་ག་ལ་གྱོན། གནམ་གཤིས་ཡོད་ཚ་དོ་ཡ། ང་ཚོ་འདི་ཞིག་རིལ་སི་ལབ་དེ་ཞིག་ད། མི་ལེ་ལུ་མི་ལེ་ལུ་ར་ད་ནོར་མལ་རྒྱབ། ད་ཕ་ཡི་ཝ་ཊར་ཕོལ་འདི་ལྟ། ལྟ་ཚར་ཡིན་པ་ད་ང་ཚོ་མར་ལོག་བསྡད་ཡོད། ད་ཕ་ཚོ། ལའུ་ཏར་བུ་རུ་ནན་གྱི་མེན་རྒྱལ་སར་འགྲོ་རྒྱུ་ཡིན་པ་ད་ལྟ། འོན་ཏེ་ལ་ད་ག་ཅིག་འགྲོ། ཨང་ཀི་ཚུར་སླེབས་དུས་ཏིས་སྙིང་རྗེ་མོ་འགྲོ་མཐོང་སོང་། ཨ་ནི་ཡིན་འོན་ཏེ་ལ་ཏིས་སྐོར་ར་འགྲོ་ཅིག་རྒྱག་ཨ་ནི་དེ་ནས་ང་ཚོ་ག་ལེ་ག་ལོག་ར་ཡ། ཡ་སྐྱིད་པོ་བྱུང་སོང་ཡ་སྐྱིད་པོ། བྱིའུ་ཚང་འགྲོ་བར་ད་བྱིའུ། ཡ་ད་ང་ཚོ་འགྲོ་ཡ་འདི་ལཱསི་བིའུ་ཅིག་ཡིན་ད། ཨ་ནི་ཚ་ས་ང་ཚོ་ལོ་ཡི། སྐྱིད་པོ་བྱུང་སོང་མ། ཊུ་རི་སི་མང་ཆེ་དུས་ར་ཨ་ནི། སྐྱིད་པོ་སྐྱིད་པོ་ས་ཆ་ཡོད་སྙིང་རྗེ་མོ་འདུག་ར་ག་ག། བེད་བེད་ཁོ་ར་ས་ཆ་ཡོད་སྙིང་རྗེ་མོ་འདུག་ས་འུ་ཐུག་འགྲོ་སྟེ། ང་ཡག་གོར་བྱེད་ད། ང་མ་གོ་འགྲོ་དེ་ད་ཁོ་ཉི་ད་ད། ང་བི་ཌིའོ་རྒྱག་ད། གོར་ན་ཤ། ད་ད་མི་ག་འདྲ་སླེབས་མེད་ད་སོང་ད། མོ་ཊ། ང་གོ་གོ་ཡ་ཉོམ་ད། རོགས་པ་དེ་འདྲ་ག་འདྲ་རུ་རྒྱུག་འགྲོ་མཁན་དེ་འདྲ། རོགས་པ་ཡ་ཉོམ་ཤ་རོགས་པ་གྲོགས་ཏོག་ཟེ། འགྲོ་འགྲོ། ཏོག་ཏོག་དེ། ཁོ་ས་ཡ་མ་ལེ་ས་མ་ལེ། ཨ་མ། ལེ་སྟེ་ཏའོ། ཏའོ་བོག་པོལ། དེ་ལེ་ཤོ། དེ་ལེ་ཤོ། ཡ། མི་ག་ནས་མང་བ། པར་རྒྱབ་ཤ་པ་ད་པོ། ད་འགྲིག་སོང་། ད་ཡ་ག་ག་ད་བསྟན་བཟང་ཉི་ཡ་ནི་ཡ་འགྲོ་ས་ད་མི་ཟི་འགྲོ་ད་ཡ་ཡིན་ད། ཝ་ཊར་ཕོལ་དེ་འགྲམ་ལ་འགྲོ་ས་ཞིག་འདུག་ཡ་ཡ་གི་མཐོང་ད་མི་ཡ་ཡ་གི་ཡ་ཡ་ད་ཡ་ག་ཡ་ག་འོང་དེ་ལ་འགྲོ་ཡ་རེད་ད། ཆུ་ཕི་ལིང་ནས་ག་ལ་ཆུ་ཕི་ལིང་། དེ་རིང་ཕི་ལིང་ལས་དེ་བེད་སྤྱོད་ཞུ་དང་ས། ག་ཧུན་གྱི་རུ་ང་འགྲོ་མེད་ལན་པ། ཆུ་གར་ལ་བ་ཐང་ག་འགྲོ་ཁུ་ཉི་ཕ་ཕ་འགྲོ་ད། ཕ་ཕ་ག་འོང་དེ་འགྲོ་དེ་རེད་ཁུ་ཉི། ཡ་འགྲོ་ར་ཡ་གི་ད་འགྲོ་ར་ད་ད་དེ་ད་འགྲོ་ཁུ་ཉི་ང་འགྲོ་མེད་ལ་ཡོ་ཡ། གང་ད་འགྲོ་ད་མཐོང་གི་ད་མི་ཁ་མ་ར། ག་ཁུ་ཉི་ཡ་འགྲོ་ས་ད་ད་དེ་གང་ཚ་ལ་རྒྱབ་ས་ཡ་ད་ག་ཡ་སྒོ་དེ་ན། ངས་དེ་ཡག་པོ་རྒྱག་ལན་པ། ད་འགྲོ་སྙིང་རྗེ་བི་ཌིའོ་ག་འདྲ་རེ་རྒྱག་ཡིན་ཧ་ཤི་མི་སྒུག་འདུག་ད། ཏན་ཏན་སྒུག་འདུག་ད་ཡ། ཁ་ཤས་ཡག་པོ་རྒྱག་འདི་ཡིན་ན་མིན་ན་ཧ་མ་ང་འདི་བ་ལ་སྒུག་བསྡད་ཡོད། ང་ཚོ་ཡར་རི་སྒང་འགྲོ་ཡང་ར། རི་སྒང་ལ། མི་མང་པོ་འགྲོ་གི་འདུག་ཨ། དེ་ལ་འགྲོ་ཨ་ནི་ཆུ་ལག་པ་ཆ་མེད་འདུག་ལྟ་གི་མི་འདུག་འདུག་མིན་ལྟ་གོ་མེད། ཆུ་ལག་པ་ཆ་མེད་ཡོད་ན་ལག་པ་འཆང་། མ་སླེབས་པ། དེ་སང་དེ་འདུག་ཨ། ཨ་ནི་ཡོད་དེ། དེ་འགྲོ་དེ་ད། གལ་ཞིག་འཛག་འདུག་ར་དེ་སང་། ཡ། ཡིན་ནའང་དཀའ་ལས་ཁོ་ར་ཁ་ཡིན་འདུག་ཁོ་ར་ཁ་ཡིན་འདུག་ཨོ་ཁེ་འགྲོ། གལ་ཞིག་འཛག་འདུག་ཡ་ལི་ཡོད་སྟེང་གོ། ར་ཡ་གི་ད་གང་ཉི་མ་ཡ་ཤར་དེ་ཤར། ཨ་མ་ཕ་དུས། Oh my God. All the exercise. Exercise. Go. Come. Waka. ཡ་འགྲོ་ཡ། ཡ་འགྲོ་ཡ། སྤང་ཞིག་ཡོད་འདུག་ཨ་མ་སྤང་རིང་མོ་ཞིག་ཡོད་འདུག་སུ་འདུག་རེད། ཁེ་ཁུ་ལེ་མོ་རེད་པ། ཆུ་ད་ཞིག་བ་ཞིག་བ། སྤང་རིང་མོ་ཞིག་ཡོད་འདུག་ང་འགྲོ་ཡ་ངས། སྤང་དེ་མོ་ངས། དེ་དེ་གི་མི་ཡ་ཡེ་མང་པོ་འདུག་ཨ། སྤང་རིང་མོ་ཞིག་ཡོད་འདུག་ང་ལོག་འགྲོ་ཡ། ད་རུང་མི་སླེབས་འདུག་ཤི་མ་ཤི་སྟེ། མི་ཡ་ཡི་མང་པོ་སླེབས་འདུག་ར། མི་མང་པོ་ཞིག་འདུག་ཁ་ཅིག་ནས་ཁ་ཅིག་ནས། ཁ་ཅིག་ནས། གནམ་གཤིས་ཡག་པོ་ཡོད་ར་འོང་ཆུ། ཨ་ར། དེ་དེ་ཁའུ་དགོན་པ་དེ་ཡ། ལག་པ་མ་དེ་ཁ་དེ་མ་དེ་འགྲམ་མ་བྱ། ཁ། སྤང་རིང་མོ་ཞིག་འདུག་ང་འགྲོ་ཉན། ད་འགྲོ། དེ་སང་འགྲོ། དེ་ནས་རིང་མོ་སྤང་གི་ཞལ་ང་སུ་འདུག་རེད། ཆོས་མི་འདུག་མ་འགྲོ། ལག་དེར་བུ་ནི་གི་ཁ་ས་རྒྱ་ས་ཏིས་འཁྱམ་འཁྱམ་འགྲོ། ཏིས་འཁྱམ་རོ། ནང་ལོག་ད་མ་རེད། ཆུ་དྲུག་པ་བདུན་པ་ཟིན་མར་འདུག་ད། དྲུག་པ་ཟིན་ཚར་ད། བདུན་པ་ཟིན་མར་འདུག་བ་ནི། ནང་ལ་འགྲོ། ཆོག་ཡང་། དེ་ནི་མ་ཡང་ཆུ་གཅིག་གཉིས་འགྲོ་དགོས་ར། ནང་ལ། ཐག་རིང་པོ་ཞིག་འདུག་ཨང་། དེ། སིན་དེ་ཡས་ངེས་ཅིག་འདུག་ཊུ་རི་སི་ཡ་ཡི་མང་པོ་འདུག་རྒྱ་གར་ཨིན་ཌི་ཤུགས་ཆེན་པོ་འདུག་རྒྱ་གར་དཔེ་མང་པོ་འདུག་རྒྱ་གར་ཊུ་རི་སི། By nature है। You know, ये ཚོ་གོམ་པ་རྒྱག་ནས་སླེབས་ཡིན་པ། དེ་འོག་ལ་ག་རེ་འདུག་ལབ་པས། ཡུང་ཧྥྲའོ་ཀེམ་པིང་བཙུགས་ས་ཤོད། ཧ་གོ་མ་ས་ད་བ་དོ། ཧ་གོ་ན་ཡག་པོ་འདུག་ཡ། སྙིང་རྗེ་ད། རྗེས་མ་ཡང་བུག་འགྲོ་བྱེད་ཡ་ར་ཡ། ཨན་མེལ་ཏོན་འགྲོ་རེ་ཇི་སི་ཊར་འགྲོ་བྱེད་ཡ་ར། ཀྱིན་ཏོག་དེ་ཤི་ད། ང་ནི་ཚུར་གོམ་པ་རྒྱག་ནས་སླེབས་ཡིན་པ། ང་དེ་དེར་ཆོ་མི་ད། ཁྱེད་རང་ད་ག་ག་ད་ཁོང་ཚོ་ཡར་འགྲོ་ས་ང་འདི་ཝ་ནི་ཤུ་ཆི་དེ། ཁ་ཡར་འགྲོ་མཐོང་གི་འདུག་ཡ། ང་ས་ཕ་ཕ་ནི་ཕ་ཕ་ཡི་བར་དུ་གོམ་པ་རྒྱག་ཡིན་པ་ཚུར་སླེབས་སོ་ཡ། ཨ་མ་འགྲོ་ལ་ནི་སེམས་ནི་ཞིག་དང་ཨ་མ་ལགས་ལ་ནི། ཨ་མ་ལགས་ཟེར། སེམས་ནི་ཞུ་དེ། ཨ་མ་ཡུ་འགྲོ་ཤེས་ང་ཚོ་ང་གཉིས། འགྲོ་སྐུ་ཅི་གང་མེད་ཨ་མ་ཡུ། ཨ་ཡ། ང་གཉིས་ཨ་མ་ཡུ་འགྲོ་ཤག་ད། དེ་ཁྱེད་རང་གི་དེ་བི་ལོག་གར་ད་ཨོ་ཀེ། ཨ་མ་ང་ཚོ་ལ་དགོས་མི་འདུག་ཨ་ནི་ཁ་ཅོར་ད། 2000 years later. ཕྲུ་གུ་རྩེད་མོ་རྩེ་ས་འགྲོ་ཤི་ལེ་ས་དེ། ས་གོ་འདི་བྱེད་དེ་ཤི་ཏེ། ཆུ་དང་དུ་ཤི། Good job. རྒྱུ་རྒྱུ། ཡིན་ད། ནོར་མལ། ད་སིང་གཅིག་པུ་བྱེད་རྐང་པ་བཀྱག་མ་རེད། དཀའ་ལས་ཁག་ཟེར། Okay, last in the one, two, three. Come on. Yeah. Good job. ཨོ་དེ་ཧོར་ཧོར། ད། ཡ། ད་ཧོ་དེ། ཨག་ཏོང་ཆི་མི་ཤི། ད། ད། ཨེ་མ། ད་ཚུ་ཁ་ཚུ་ཤ་ཚུ། ཚུ། ཨ་མ་རྐང་པ་ཡར་བཞག་བ་ནི་གང་ར། རྐང་པ་ཡར་བཞག་འོ་དེ་ག་ལ་བུ་ལུ་དེ་ག་ལ། ཆ་ཁྲ་ཡི་མི་འདུག་མི་འདུག Okay, it's okay. ལག་པ་དཀའ་ལས་ཁག་ཟེར། ཨོ་ད། རྣམ་འགྱུར་སྤྲད་ཆེ་རྣམ་འགྱུར་རྣམ། དོ་ངས། རྣམ་འགྱུར་འདི་མ་བྱེད་ད། སྙིང་རྗེ་མོ་བྱེད་ད། སྙིང་རྗེ་མོ་འདི་འདྲ་རེད། དོ་ཉ་ལ། དེ་གང་ལ་ཁང་པ་ནི་འདོན་འདུག་ད་མ་སྙིང་རྗེ་ལ་གྲོང་གསེབ་ད། གྲོང་གསེབ་འདི་སྙིང་རྗེ་ད་ཤུགས་སྐྱེ་ཉི་སྐྱེ་ཁུ་ཡོད་འདྲ། དེ་ཁ་ཆེ་ཕ་ཁ་ཁ་ཁ་ལོ། ཆེན་པོ་220་ཆེན་པོ། དེ་འདྲའི་སྙིང་རྗེ་ས་ཆ་ཀུན་ཏུ་ཐེན་ཏེ་ད། ད་ཁོང་ནི་འཆམ་འཆམ་ལས་ཡིན་ན་ཁྱེད་རང་ཚོ་སུད་སི་ལ་ཡོང་དགོས་རེད། འཆམ་འཆམ་རེད་ད་འཆམ་འཆམ། ཡའི་སྐྱིད་པོ་རེད་ད། འཆམ་འཆམ་ལས་ན། ག་ག་ཁོ་ར་ཁོ་ར་བི་ཛི་ཟེར་ད་ད་ང་མཉམ་དུ་མ་ཡོང་ད་ད། ཨ་མ་ཉོ་ས་ད་ད་ག་ག་ར་རྒྱ་དེ་ན། ངས་རྒྱ་ར་ཆེ་བ་ལན་པ་རྒྱ་མོ་ལ་ཚའོ་ས། ཉོ་ས། ཨེ་འདི་བི་ཛི་ངའི་བི་ལོག་ལ་རོགས་པ་ཅིག་བྱེད་ན། རྒྱ་གར་ལ་ཡ་པར་རྒྱ་ར་ཆེ་ད་ལ་ཡོད་ཟེར་ཏེ། རྒྱ་གར་ནང་མི་ཞིག་ཏུ་རྒྱ་གར་ཕེ་མི་ལི་ཞིག་ཏུ་ར། པར་རྒྱ་རོ་ཆེ་ད་ལ་ཡོད་ཟེར་ར་པར་རྒྱ་རོ་ཆེ་ད་བ་ཡོད། མ་ལོ་འགྲོ་ད་ཚ་ཚ་སོ། ད་ཚང་མ་འཁྱམ་ཚར་ཡིན་ད་དཀོན་མཆོག་དེ་ཡུན་གང་ཚ་འཁྱམ་ཡིན། སྐྱིད་པོ་ཞུ་བྱུང་སོང་དཀོན་མཆོག་ད་ང་ཚོ་མ་ག་ལེ་ག་ལེ་མ་ལོག་འགྲོ་གི་ཡོད། 2 hours later. ད་ང་ཚོ་ཕའི་ནལ་ལི་ནང་སླེབས་སོང་། ཆུ་ཚོད་10་པ་དང་སྐར་མ། ཆུ་ཚོད་10་པ་དང་སྐར་མ་17་རེད། ནང་ལ་འབྱོར་སོང་ད་ལྟ་ཕྱིན་ནི། སྐྱིད་པོ་ཞུ་བྱུང་སོང་། ཚུར་སླེབས་དུས་ཞེ་དྲག་འགོར་མ་སོང་། ཁ་ཅིག་ན་ན་ཊ་ར་ཕིག་མི་འདུག་ཨ། ཁ་ཐུག་སླེབས་ཡོད་ཡག་པོ་ལམ་ཁ་གཙང་མ་གཙང་རྐྱང་དགོང་དག་ཏིས་ལམ་ཁ་དགོང་དག་སྐྱིད་པ་འདུག་ཨ་སྤྱིར་བཏང་གི། ཨ་ནི་ཉིན་གུང་ད་ཨ་མ་ཕར་འགྲོ་དུས་ཨེ་འདྲ་ཊ་ར་ཕིག་མང་པོ་འདུག་ཡིན་ན་དེ་རིང་ཡོད་ཡོད་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་ཡོད་ཡོད་སྐྱིད་པོ་བྱུང་སོང་ཡ། འགྲོ་ན་འགྲོ་ཡིན་བསམ་བསམ་འགྲོ་བྱུང་སོང་། So yeah ག་ག་ལ་ཐུགས་རྗེ་གནང་ལ་ཡིན་ཁྲི་བ་འདི་ལ། ད་ད། ཞུ་གི་འགྲོ་རྒྱུ་དང་དགོང་དག་འགྲོ་རྒྱུ། རྡོ་ཁ་ཁ་ཧྲི་ཉང་རྡོ་ལྟ་བུ་ལོ། སི་རི་དི། ལ་དྭགས་མ་སྐྱིད་པོ་བྱུང་ཟེར་དེ་རིང་། སྐྱིད་པོ་བྱུང་ཟེར། ཡོ་ཡོ་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་ད་ང་ཚོ་ནང་སླེབས་ར། ད་ང་ཚོ་ནང་མ་ཐོན་ཡིན་ར། མོ་ཊ་མ་ཀ་ལུས་ཁ་ཞིག་རྗེས་ང་ཚོ་དེ་རིང་གོམ་པ་ཡག་པོ་རྒྱག་ཡིན་ད། དཔེ་སྐྱིད་པོ་བྱུང་སོང་། ཨ་མ་ཕ་ག་ལ་མི་ཨིན་འདྲ་མང་པོ་འདུག་ཨིན་འདྲ་མང་པོ་འདུག་ར། ཊུ་རི་སི་ཨ་ནི་རྒྱ་གར་མང་དྲགས། རྒྱ་གར་ཨིན་འདྲ་མང་པོ་འདུག་རྒྱ་གར་མང་པོ་འདུག་ཨེ་ཤི་ཡ་མང་པོ་འདུག་ར། ཨིན་ཇི་ཁོ་རང་ཚོ་ད་ཡིན་པ་ར། ཨིན་ཇི་འདི་ནང་དེ་ཡིན་མ་རེད་ཡ། ང་ཏིས་ཨིན་འདྲ་ཆེ་བོ་འདུག་ཡ་མཐོང་འདུག་ཨིན་འདྲ་ཆེ་ར་བློ་ཡོད་དུ་ལིག་འདུག་སོ་ཡ། ཨ་ནི་རྒྱ་གར་མང་དྲགས། ཨེ་ཤི་ཡ་མང་དྲགས། ཨ་ནི་རྒྱ་མི་འགྲོ་འདྲ་མང་དྲགས་ད་ཁ་ཆེ་ཡ། ཊུ་རི་སི་དཔེ་མང་པོ་འདུག་གནམ་གཤིས་ཨིན་འདྲ་ཡག་པོ་འདུག་དེ་རིང་ད་ཨ་མ་ང་མཉམ་ལ་འོ་ད་བུ་རུ་ནི་འགྲོ་ང་འགྲོ་འདོད་ཡོད། ཅི་འགྲོ་ཡ་ར་ཡ་མ་ད། ད་ལན་གཅིག་ཁྲིད་སོང་ད་ཁྱོད་ནི་དཔེ་སྐྱིད་པོ་བྱུང་སོང་ནི། ཁྱེད་རང་ཚོ་ལ་ངས་བི་ཌིའོ་ག་ལ་གང་འཚམ་ཅིག་རྒྱག་ནས་སྟོན་བཞིན་ཡོད། ཁྱེད་ཚོ་ལྟད་མོ་ཆེན་པོ་བྱུང་ཡོད་ཀྱི་རེད། ད་དབྱར་ཁ་སུད་སི་འོང་དེ་འདྲ་ཡོད་རེད། གལ་སྲིད་དབྱར་གུང་སེང་ལེན་འདོད་ཡོད་ན་དབྱར་ཁ་སླེབས་འོ་རེད་སུད་སི་ལ། ཨ་ནི་ལོ་ཤི་ས་བ་སོ། ཡ་སུད་སི་ལ་དབྱར་ཁ་སླེབས་འོ་ར། ཨ་ནི་སྐྱིད་པོ་དཔེ་རེད། གུང་སེང་དངོས་གནས་སྐྱིད་པོ་རེད། སུད་སི་ལ་དགུན་ཁ་གུང་སེང་ལེན་ན་ཆོ་ཡོད་མ་རེད། བུ་ཟུག་རྡོག་རོལ། སོ་འོ་འདི་ཡིན། ཚང་མ་ལ་དམིགས་བསལ་གཞན་པ་ངས་ཁས་ལེན་མེད། ཨ་ནི་ལའིཀ་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ངས་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་མ་ཉིན་བྱེད་ཡོང་། ཚང་མ་ལ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། Wananga, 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 Gaga family.